འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་པ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་ནང་ལོགས་གསར་འགྱུར་དམིགས་བསལ་གྱི་ཐོན་བསྡད་པ་དེ་ཅི་རེད་འདུག་ཟེར་ཙམ་པ་དང་། ཨ་མི་རི་ཀ་གི་གནམ་གྲུ་གལ་ཆེན་འདི་འདྲ་ཅིག་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལ་བབས་ཡོད་པའི་དེ་འདྲ་གི་གནས་ཚུལ་དང་། དེ་ནང་ལོགས་ལ་ད་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་གཙོ་འཛིན་དེ་དེ་ནང་ལ་ཡོད་ཚུལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་25ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར། ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀའི་ཛ་དྲག་གི་གནས་ཚུལ་རེད། དེ་བཞིན་གྱི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཧ་ཅང་ཛ་དྲག་ཆེ་བའི་གི་དམག་འཁྲུག་སྐབས་མཚམས་འདི་འདྲ་ནས། ད་དེ་རིང་འཛམ་གླིང་གི་གསར་འགྱུར་མང་པོ་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་གཙོ་འཛིན་དེ་ཉིད་ཨ་ནི་གནམ་གྲུ་ནང་ལ་བསྡད་ནས་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལ་འབྱོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་འདྲ་ཡིན་ན་ད་དམིགས་བསལ་གྱི་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ད་རེས་ཨ་མི་རི་ཀ་གི་གནམ་གྲུ་དེ་འདྲ་ཡིན་ན་ཐད་ཀར་ཨ་མི་རི་ཀ་ནས་ཨ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལ་འཕུར་བ་ཅིག་མ་ཡིན་པ་བྱས། ད་ཨ་མི་རི་ཀ་ནས་འཕུར་ཏེ་དེ་ནས་ཡུ་རོབ་ཀྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ཐེངས་གཅིག་བཀག་ད་དེ་ནས་གཞི་ནས་ཨ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལ་ཕར་འཕུར་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་གཙོ་བོ་དེ་དེང་རབས་ཀྱི་གནམ་གྲུ་འཕུར་སྐབས་སུ་ལ་གནམ་གྲུ་འཕུར་ཡ་དང་འབྲེལ་བའི་གི་རྗེས་འདེད་གཏོང་རྒྱུ་གི་ད་དེ་འདྲ་གི་ཁོ་རང་ཚོ་གི་ཞིབ་ལྟ་བྱེད་རྒྱུ་གཉིས་ཀྱི་ལྷན་ཁང་དེ་འདྲ་ཡོད་ཟེར་བ། ད་དེ་ཚོ་གི་གནས་ཚུལ་འདི་གཙོ་བོ་བཀོད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དཔེར་ན་ཆ་བཞག་ན་ད་འཛམ་གླིང་གི་མཚོ་ཐོག་ནས་གྲུ་གཟིངས་དེ་ཚོ་འགྲོ་དགོས་ཡོད་ན། ཨ་ནི་མཚོ་ཐོག་གི་གྲུ་གཟིངས་འགྲོ་མཁན་དེ་ལ་ཡང་རྗེས་ཤུལ་དེད་ནས་ག་དུས་སླེབས་མིན་ག་པར་འགྲོ་མིན་ཟེར་གྱི་ད་དེ་འདྲ་གི་ཡོད་ནི་ལས་མེད་རེད། འོ་དེ་གནམ་གཤིས་ཀྱི་བར་སྣང་ཁ་ལ་ཡོད་ནི་རེད། ད་དེ་འདྲ་གི་ཐོག་ནས་བརྟག་དཔྱད་བྱས་ནས་ཤེས་རྟོགས་བྱུང་བའི་གི་གནས་ཚུལ་ཐོན་བསྡད་ནས་དེ་ནས་འཛམ་གླིང་གི་གསར་འགྱུར་ཁག་ནང་སྤེལ་བ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་གནམ་གྲུ་དེ་འདྲ་ཡིན་ནའང་ད་ཨ་མི་རི་ཀ་གི་འདི་རེད་ཤག་གནམ་གྲུ་དེ་Air Force C-17A Globemaster III ལབ་ནས་འདི་འདྲ་ཅིག་ལབ་གི་འདུག་གནམ་གྲུ་དེ་གི་མིང་། དེ་གནམ་གྲུ་དེ་ཨ་མི་རི་ཀ་ནས་འཕུར་ནས་ག་ནང་ལ་བབས་འདུག་ཟེར་དུས་ཙམ་པ་ད་ཏག་ཏག་ཡུ་རོབ་རྒྱལ་ཁབ་ཀྱི་འདི་ལ་ཏི་བི་ཡ་ཟེར་ཡ་གི་རྒྱལ་ཁབ་ཅིག་ཡོད་རེད་པ། ད་དེའི་ཏག་ཏག་ར་ཤི་ཡ་གི་ས་མཚམས་དང་ཐད་ཀར་འབྲེལ་བསྡད་པ་དང་། དེ་བཞིན་གྱི་བེ་ལ་རུ་སི་དང་ས་མཚམས་ཐད་ཀར་འབྲེལ་བསྡད་པ། མདོར་བསྡུས་ན་ཡུ་རོབ་རྒྱལ་ཁབ་ཀྱི་ད་ཤར་ཕྱོགས་ཀྱི་མདུན་ངོས་ལ་ཡོད་པའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ཚུར་ཕྱོགས་ནས་བརྩིས་པ་ཡིན་ན་བོལ་ཊིག་མཚོ་ལབ་ཡ་འདི་དང་ཨ་ནི་མཚོ་ངོས་ལ་འབྲེལ་བསྡད་པ། དེ་ཡིན་ཙམ་པ་ད་རྒྱལ་ཁབ་འདི་གི་རྒྱལ་ས་རི་ག་ལབ་ཡ་ཞིག་འདུག་པ། ད་དེའི་གི་གནམ་ཐང་ནས་ནི་ད་རེས་ཀྱི་གནམ་གྲུ་དེ་འཕུར་ནས་ཨ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་ཡོད་པའི་གི་གནམ་ཐང་ཝི་ནུ་ཁོབ་ཨེར་པོར་ཊི་ལབ་ཡ་དེ་འདྲ་ཅིག་འདུག་དེའི་ནང་ལོགས་ལ་བབས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་མི་རི་ཀ་གི་གནམ་གྲུ་འདི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་ཨ་ནི་བབས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་དེ་ནང་ལོགས་ལ་སུ་ཡོད་པ་རེད་ཟེར་ཡོང་ཙམ་པ་གནམ་གྲུ་འདི་གི་གཙོ་བོ་འཁུར་རྒྱུ་དེ་ད་རེས་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་གཙོ་འཛིན། ད་སྔོན་མ་ཡིན་ན་ཁོ་རང་ཚོ་གི་གཙོ་འཛིན་བུད་མེད་དེ་རེད་པ། བུད་མེད་འདི་གི་མིང་ལ་ག་རེ་རེད། ད་ངས་དེ་གི་མིང་དེ་དྲན་པ་སོས་མ་སོང་། སྔོན་མ་ཡིན་ན་བུད་མེད་ཅིག་རེད་དེ། མོ་རྗེས་ལ་རྩ་དགོངས་ཞུ་དགོས་ཆགས་མ་སོང་། མོ་རང་གི་བཤད་སྲོལ་ཞུས་པ་ཡིན་ན་ད་ཁྱོ་ག་དེ་ཨ་ནི་སྐྲན་ནད་དེ་འདྲ་གི་ན་ཚ་ཕོག་ནས་རྒྱུ་མཚན་གཙོ་བོ་ལ་བརྟེན་ནས་རྩ་དགོངས་ཞུས་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ཡང་རྒྱབ་ལོགས་ལ་གནས་ཚུལ་མང་པོ་འདྲ་ཅིག་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་ཐོག་ནས་མདོར་བསྡུས་ན་མོ་རང་རྩ་དགོངས་ཞུས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། ད་དེ་རྩ་དགོངས་ཞུས་ཚར་བའི་རྗེས་ལ་ཨ་ནི་ཨ་མི་རི་ཀ་གི་ད་ཅི་ཟེར་གི་ཁོ་རང་ཚོ་གི་གསང་བའི་ལས་ཁུངས་CIA་ལབ་ཡ་འདི་གི་གཙོ་འཛིན་གསར་པ་ཅིག་བསྐོ་བཞག་བྱས་པ་དེ་འདྲ་ཅིག་རེད། གཙོ་འཛིན་གསར་པ་དང་ཡང་ན་ངེས་སྟོན་པ། ད་དེ་ལ་ཡོངས་གྲགས་ཐོག་ནས་ཁོ་རང་གི་མིང་ལ་ཇོན་རེད་ཌི་ཧྥི་ལབ་ནས་འདི་འདྲ་ཅིག་ལབ་འདུག་པ། འོ་ཁོ་ད་རེས་གནམ་གྲུ་འདི་ནང་ལོགས་ལ་ཡོད་པ་ཤེས་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་གསར་འགྱུར་ཁག་ལ་གནས་ཚུལ་སྤེལ་བར་ལྟ་བ་ཡིན་ན། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་ད་ལྟ་ཨ་མི་རི་ཀ་གི་དམག་སྤྱི་ཁྱབ་ལས་ཁུངས་པེན་ཊ་གོན་ལབ་ཡ་འདི་གི་ཨ་ནི་ཅིག་གང་ཡང་ཅིག་ཡོངས་གྲགས་ཐོག་ནས་གནས་ཚུལ་ཤེས་མེད་པ་ཁོ་ཐག་ནང་སོང་ཚུལ་དེ་འདྲ་གི་བཤད་བྱུང་། དེ་དང་མཉམ་དུ་ར་ཤི་ཡ་གི་ཆ་མཚོན་པ་ཡིན་ན་ར་ཤི་ཡ་གི་དམིགས་བསལ་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཁོབ་ལབ་ཡ་ཅིག་རེད་པ། ཁོ་གིས་བཤད་པ་ཡིན་ན་ཨ་མི་རི་ཀ་གི་གནམ་གྲུ་དེ་འདྲས་ད་ཅི་ཟེར་དགོས་རེད་གོ་ཅིག་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལ་བབས་རྒྱུ་གནས་ཚུལ་མང་པོ་ཐོན་གི་འདུག་དེ་ག་འདྲ་ཡིན་ན་ཟེར་གསར་འགོད་པ་ཅིག་སྐད་ཆ་དྲིས་དུས་དེ་ལ་ཁོ་གིས་ལན་རྒྱབ་རྒྱུ་དེ་ཨ་ནི་ཨ་མི་རི་ཀ་གི་གནམ་གྲུ་དེ་འདྲས་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་བབས་ཡོད་པ་དེ་ད་ལྟ་ཁོ་རང་ཚོ་གིས་གནས་ཚུལ་དེ་འདྲས་གང་ཡང་ཤེས་རྟོགས་མ་བྱུང་ཟེར་ནས་དེ་འདྲ་ཅིག་བཤད་ཡོད་པའི་གནས་ཚུལ་ཡིན་དུས་དེ་འདྲ་ཡིན་ན་ད་ སྲིད་གཞུང་གཉིས་ཀས་དམིགས་བསལ་གྱི་གནས་ཚུལ་ཤེས་མེད་པ་ཡིན་ན་རེད། ཡང་ན་ཤེས་པ་ཡིན་ན་གསང་བ་ཡིན་ན་ག་རེ་ཡིན་པ་ཡིན་ན་གང་ལྟར་དེ་འདྲ་གི་ཐོག་ལ་གང་ཡང་ནས་ཤེས་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཨ་མི་རི་ཀ་གི་དེ་གི་ཐོག་ལ་གང་ཡང་ཤེས་མེད་པ་ཡིན་པ་ཡིན་ན་ཨ་མི་རི་ཀ་གི་ཆེས་མཐོའི་གི་དམིགས་བསལ་གྱི་ད་མི་སྣ་དེ་འདྲ་གཅིག་གི་ཡིན་ན་ད་ལྟ་ཨ་ནི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་གཙོ་འཛིན་དེ་ར་ཤི་ཡ་ན་ཡོད་ཚུལ་བཤད་ཡོད་པའི་གི་དེ་འདྲ་གི་གསར་འགྱུར་འགའ་ནང་ཐོན་བསྡད་པ་དེ་འདྲ་གཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ནི་ཙམ་པ་ད་འོ་ན་ཨ་ནི་དེ་འདྲའི་ཁོ་ཕ་ན་འགྲོ་ཚུལ་གནས་ཚུལ་ཐོན་བསྡད་པ་དེ་ད་སྤྱི་ཡོངས་ནས་བལྟ་བ་ཡིན་ན་བདེན་པ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པ་ཡིན་པ་ཡིན་ནི་ད་དེའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་དེ་ནས་ཕྱོགས་གཉིས་ཀ་ནས་ཡོངས་གྲགས་མ་བྱས་པ་དང་དེ་གསང་བ་བྱེད་དགོས་ཀྱི་གནད་དོན་ཅིག་ཆགས་ཚུལ་ལ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ག་རེ་རེད་ཟེར་དུས་ཙམ་པ་གནམ་གྲུ་དེ་མི་སྣ་དངོས་སུ་བབས་རྒྱུ་གི་དེའི་གི་དེང་རབས་ཀྱི་གནམ་གྲུ་གི་རྗེས་འདེད་གཏོང་རྒྱུ་དེ་འདྲ་གི་ཐོག་ནས་ཤེས་རྟོགས་བྱུང་བ་མ་ཟད་གནམ་གྲུ་དེ་དངོས་སུ་མི་སྣ་བབས་རྒྱུ་དེ་ཨ་ནི་རི་ག་གནམ་ཐང་ནས་ཕར་འཕུར་ཡོད་པའི་གི་དེ་ཚོ་ཚང་མ་ར་སྤྲོད་འདྲ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་པ་དང་ཨ་ནི་ད་ལྟ་ཨ་མི་རི་ཀ་གི་ད་གསང་བའི་ལས་ཁུངས་གཙོ་འཛིན་དེ་རྒྱལ་ས་མོ་སི་ཁོ་ནང་ལ་ཡོད་ཚུལ་གནས་ཚུལ་གསལ་པོ་འདྲ་ཅིག་བཀོད་བསྡད་པའི་དེ་འདྲ་ཡིན་པ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ཁོ་མི་ནང་ལ་འགྲོ་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་རེད། དེ་འགྲོ་བ་ཡིན་ན་གཙོ་བོ་གི་ཁོ་གཉིས་ཀྱི་རྒྱལ་ཁབ་ཕྱི་འབྲེལ་རེད་འདི་དེའི་དངོས་གནས་བཤད་ན་ད་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་འགྲོ་དགོས་ཡ་འདྲ་ཅིག་ཆགས་ཏེ་མར་ཁོ་རུ་བྷི་ཨོ་འདྲ་ཅིག་ཆགས་བསྡད་ཀྱི་རེད། དེ་མ་འགྲོ་བ། ཡང་ན་ཌོ་ནལ་ཊམ་ལ་ལམ་སྟོན་བྱེད་མཁན་གྱི་དེ་འདྲ་ཅིག་འགྲོ་དགོས་ཡོད་ན་དེ་མ་འགྲོ་བ། ཨ་ནི་དམིགས་བསལ་གྱི་གསང་བའི་ལས་ཁུངས་ཀྱི་གཙོ་འཛིན་དེ་འདྲ་ཅིག་གསང་བའི་ལས་ཁུངས་ཀྱི་ད་ཚེ་མི་སྣ་དེ་འདྲ་མ་ཡིན་པ་གཙོ་འཛིན་དེ་འདྲ་འགྲོ་རྒྱུ་དེ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་ད་དེའི་གནད་དོན་མང་པོ་ཅིག་བཤད་རྒྱུ་ཡོད་བསྡད་པ། རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་དང་པོ་དེ་འདྲ་ཡིན་ན་ད་ད་ལྟ་གནས་ཚུལ་སྤེལ་བ་ལ་བལྟ་བ་ཡིན་ན་ག་རེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ཙམ་པ། ཨ་ནི་ར་ཤི་ཡ་དང་ད་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཛ་དྲག་འགྲོ་བའི་ཁྲོད་ནས་ཨ་མི་རི་ཀ་གི་ཡང་ནས་བཤད་དེ་བཤད་རྒྱུ་དེ་ཅི་རེད་ཟེར་ན་ཁོ་རང་ཚོ་གི་ཨ་ནི་བར་འདུམ་བྱེད་རྒྱུ་དེ་གྲ་སྒྲིག་ཨང་སང་ཡོད་ཟེར་ནས་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཁོ་རང་ཚོ་ཨི་རན་མཉམ་དུ་ལེན་ད་དེ་འདྲ་གི་ཆི་ཟེར་གི་རོགས་ཀྱི་དམག་འཁྲུག་འགྲོ་བཞིན་པ་ལ་མ་ལྟོས་པ་གང་ལྟར་ཁོ་རང་ཚོ་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་ལ་ཨ་ནི་ཅིག་བར་འདུམ་བྱེད་རྒྱུ་དེ་ཁོ་རང་ཚོ་གྲ་སྒྲིག་ཨང་སང་ཡོད་ཚུལ་བཤད་བསྡད་པའི་གི་དེ་འདྲ་གི་ཐོག་ནས་ཡིན་པའི་གི་བཤད་བསྡད་པ་གཅིག་རེད་དེ། གཉིས་པ་ཅི་རེད་ཟེར་ཙམ་པ་ད་ད་ལྟ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཧ་ལས་པ་གི་ཚད་མཐོ་བའི་གི་ཛ་དྲག་ཆེན་པོ་སླེབས་ཡིན་པ། ད་འདི་གི་ཁྲོད་ནས་འཇིགས་སུ་རུང་ཆེ་ཤོས་དེ་ད་ཧ་ལས་པ་གི་དམག་མི་ཕོན་ཆེན་དེ་འདྲས་ཨ་ནི་གི་ར་ཤི་ཡ་གི་ད་བསྐྱར་དུ་དམག་ས་ལ་འདྲེན་འཇོག་བྱེད་རྒྱུ་དེ་འདྲ་གི་གནས་ཚུལ་ཆེན་པོ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཡིན་པ་དེ་དེ་དང་འབྲེལ་བའི་གི་ཉི་མ་ཁ་ཤས་གོང་ལ་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གསང་བའི་ལས་ཁུངས་གཙོ་འཛིན་འདི་གི་ཡིན་ན་ཨ་ནི་གི་ར་ཤི་ཡ་གི་དམག་ཧ་ཅང་ཕོན་ཆེན་ད་ལྟ་ཁོ་རང་གཉིས་དམག་འཁྲུག་རྒྱག་ས་གི་མདུན་ས་དེ་ཚོ་ལ་འདྲེན་འཇོག་བྱེད་རྒྱུ་དང་དེ་འདྲའི་དང་འབྲེལ་བའི་ཐོག་ཛ་དྲག་གི་གནས་ཚུལ་དེ་འདྲའི་སྐོར་ལ་ཁོ་རང་གིས་སྐད་ཆ་བཤད་ཡོད་ཚུལ་དེ་འདྲ་ཅིག་ཐོན་གྱི་འདུག་དེ་ཡིན་ཙམ་པ་དེའི་གི་རང་བཞིན་གྱི་ཨ་ནི་ཅིག་གནས་ཚུལ་དེ་ཧ་ཅང་གི་ཛ་དྲག་ཇེ་ཆེ་ཅིག་འགྲོ་བའི་རྒྱུ་མཚན་དེ་ནི་དེའི་གི་ཡིན་པ་ཅིག་བཤད་བསྡད་པ་འདུག་དེ་དང་མཉམ་དུ་ལས་ད་ར་ཤི་ཡ་རྒྱལ་ནང་ལོགས་ལ་ཡིན་ན་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་པ་དེ་གཙོ་བོ་དེ་ནུས་ཤུགས་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཅིག་རེད་འདུག་ལ་མེད། དེ་ཡིན་ཙམ་པ་ནུས་ཤུགས་དཀའ་ངལ་དེ་འདྲ་ཡིན་ན་ད་དེ་སྔོན་ལོ་བཅུ་གྲངས་གཉིས་ཙམ་ནང་ལོགས་འཕྲད་མ་མྱོང་བ་ལྷག་པར་དུ་ཝ་ལ་ཏི་མིར་ཕུ་ཊིན་སྲིད་འཛིན་སླེབས་ནས་བཟུང་དེ་འདྲ་གི་ཇུས་ཉེས་རྩ་བ་ཉིད་ནས་བྱུང་མ་མྱོང་བ་གི་ད་ད་ལྟ་ར་ཤི་ཡ་ནང་ལོགས་ནས་ནུས་ཤུགས་ཀྱི་དཀའ་ངལ་གཙོ་བོ་སྣུམ་དང་དེ་འདྲ་གི་ཐོག་ནས་འཕྲད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་དཀའ་ངལ་དེ་མུ་མཐུད་ནས་སོང་བ་ཡིན་ན་ཁོ་རང་ཚོ་གི་དམག་ས་ནས་ཀྱི་ས་ཐོག་བཟུང་ནས་ཡར་མར་རྒྱབ་རྒྱུ་ཀྱི་དམག་མི་དེ་ཚོར་མཐུན་རྐྱེན་བཞག་ཐུབ་པ་ཡིན་ན་ཀྱང་ཨ་ནི་ཁོ་རང་ཚོ་གི་རྒྱལ་ནང་ནང་ལོགས་ལས་མི་སེར་དེ་ཚོ་ལ་དཀའ་ངལ་ཆེན་པོ་ཅིག་རང་བཞིན་གྱི་ཇེ་ཆེར་འགྲོ་རྒྱུ་གི་གནད་དོན་རྒྱལ་ནང་ནང་ལོགས་དཀའ་ངལ་ཅིག་འཕྲད་བསྡད་དུས་ད་འདི་གི་ཛ་དྲག་ཆེན་པོ་ཅིག་མཐོང་ནས་དེ་འདྲ་གི་སོང་ཚུལ་བཤད་བསྡད་པའི་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ལ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་དང་འབྲེལ་ཨ་ནི་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཀའི་འབྲེལ་བ་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་ཇེ་སྡུག་སོང་བ་མ་ཟད་ཁོ་གཉིས་བར་ལོགས་ཇེ་སྡུག་འགྲོ་རྒྱུ་གི་གནས་ཚུལ་གཅིག་གཅིག་ལ་སྐྱོན་བརྗོད་ཆེ་ཤོས་ཤིག་རེད། དེ་ག་རེ་ཟེར་ན་སྔོན་མ་ཨ་ལ་སི་ཀ་ནང་ལོགས་ལ་ཌོ་ནལ་ཊམ་དང་པུ་ཊིན་གཉིས་ཐུག་ལེ་མི་རེད། ནང་གཉིས་ལོགས་ལེ་དེ་ཐུག་པའི་སྐབས་སུ་ལ་ད་ར་ཤི་ཡ་གི་ཅི་བཤད་ཡོད་རེད་ཟེར་ན་སྐབས་དེ་དུས་ཨ་ནི་ཨ་མི་རི་ཀ་གི་གྲོས་འཆར་དེ་འདྲ་བཏོན་ནས་དེ་ལ་གྲོས་མཐུན་བྱས་ཡོད་ཚུལ་གྱི་སྐད་ཆ་བཤད་ཡོང་གི་འདུག་བ། ད་དེ་གཞིར་བཞག་པའི་ཐོག་ནས་ཨ་ནི་ཡུ་ཁུ་རེན་མཉམ་དུ་ད་དམག་འཁྲུག་མཇུག་སྒྲིལ་ན་འགྲིག་རྒྱུ་དང་དེ་འདྲ་གི་ཡིན་ཚུལ། དེ་ནས་བར་གཅིག་ལ་ར་ཤི་ཡ་གི་ཨ་མི་རི་ཀ་གི་ཁོ་རང་ཚོ་ལ་ཨ་ནི་ཅིག་མགོ་སྐོར་གཏོང་ཚུལ་གྱི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཨ་ནི་ཉེ་ཆར་རང་ལ་ད་ལྟ་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་ཁོ་གི་མིང་ལ་ད་དེར་བ་ས་གེ་ལ་རོབ་རྒད་པོ་དེ་འདི་གི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གི་དམག་འཁྲུག་དེ་དང་འབྲེལ་དངོས་སུ་ཨ་ནི་ཅིག་གསང་བའི་ལས་ཁུངས་ཀྱི་གནད་དོན་མང་པོ་མཁོ་སྤྲོད་བྱེད་རྒྱུ་དེ་དམག་ནང་ལོགས་ཐད་ཀར་འཛུལ་ཚུལ་གྱི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་གནས་ཚུལ་རེད་འདུག་ལེ་རེད། དེ་ཡིན་ཙམ་པ་ཨ་ནི་དེ་ཚོ་ལ་ཡིན་ན་ཨ་མི་རི་ཀ་གི་ལན་འདེབས་དང་ལྷག་པར་དུ་ཨ་ལ་སི་ཀ་ནང་ལོགས་ནས་གནད་དོན་དེ་འདྲ་ཡིན་ན་ གྲོས་མཐུན་ཟེར་རྒྱུ་དེ་འདྲ་རྩ་བ་ཉིད་ནས་བྱུང་མེད་པ། དེ་འདྲ་ཡིན་ན་གྲོས་འཆར་ཙམ་ཅིག་བཏོན་པ་དེ་འདྲ་ཅིག་རེད་མ་གཏོགས། ཨ་ནི་ར་ཤི་ཡ་གི་བཤད་རྒྱུ་དེ་རྩ་བ་ཉིད་ནས་མ་རེད་ཟེར་རྒྱུ། ད་གང་ལྟར་དེ་འདྲ་གི་ཐོག་ནས་ཁོ་གཉིས་བར་རོགས་ལས་ཨ་ནི་རྩོད་གླེང་ཧ་ཅང་ཆེན་པོ་ཆགས་རྒྱུ་དང་། དེ་བཞིན་གྱི་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡིན་ན་ཁོ་གཉིས་བར་རོགས་ཀྱི་གནད་དོན་དེ་རང་བཞིན་གྱི་ཛ་དྲག་ཅིག་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ཁོ་གཉིས་བར་རོགས་ཀྱི་འབྲེལ་བ་དེ་འདྲ་ཡིན་ན་རང་བཞིན་གྱི་དམག་འཁྲུག་དེ་འདྲ་གི་རྐྱེན་པས་ཀྱི་ཉམས་དམས་སོང་ཟེར་ན་མི་རུང་ཇེ་སྡུག་འགྲོ་བསྡད་པའི་དེ་འདྲ་གི་ཡིན་དུས། ད་དེ་འདྲའི་སླར་གསོ་བྱེད་རྒྱུ་དང་འབྲེལ་བའི་གཙོ་བོ་གི་ཐོག་ནས་ཡིན་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་དང་མཉམ་དུ་མཐའ་མ་རྒྱུ་མཚན་གཅིག་དེ་ཅི་བཤད་འདུག་ཟེར་ཙང་། ད་ཉེ་བའི་ཆར་ལ་ར་ཤི་ཡ་གི་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ་ཅི་རེད་ཟེར་ན། ཨ་ནི་ཡུ་ཁུ་རེན་དམག་འཁྲུག་དང་འབྲེལ་བའི་གི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲའི་ད་བརྒྱབ་རྒྱུ་གི་ཅིག་ཉེན་བརྡ་ན་མ་སོང་ན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་ཡི་དངོས་སུ་ཡོང་བ་ཡིན་ན་རྡུལ་ཕྲན་གྱི་འབར་མདེལ་དེ་འདྲ་བརྒྱབ་རྒྱུ་ད་ཧ་ལས་པ་གི་འཇིགས་སུ་རུང་བ། ད་འཇིགས་སུ་རུང་ཆེ་ཤོས་དེ་ལོ་རྒྱུས་ནང་ལ་བྱུང་མ་མྱོང་བ་དེ། ཨ་མི་རི་ཀ་གི་རང་ཉིད་ཀྱིས་རྒྱབ་རྒྱབ་པ་གི་དེ་ཉི་ཧོང་ནང་ལོགས་ལ་དེ་འདྲ་གི་གནས་ཚུལ་རེད་ནི་རེད་མ་རེད། ཐེངས་གཉིས་ཧི་རོ་ཤི་མ་དང་ན་ག་ས་ཀི་གཉིས་ལ་ཕྱི་ཟླ་8པའི་ཚེས་པ་6དང་9ལ། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་རྒྱབ་པ་ཡིན་ན་ནི་དེ་ཚོ་གི་ནག་ཉེས་དེ་འདྲ་ཡིན་ན་ད་ད་དུང་སུབ་ཐབས་མེད་པའི་གི་ད་ལྟ་ལྷག་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་ཡིན་ཙམ་པ་རྡུལ་ཕྲན་གི་འབར་མདེལ་དེ་ཚོ་ཡིན་ན་ད་འགྲོ་བ་མིའི་རིགས་སྤྱི་ཡོངས་ལ་ཉེན་ཁ་ཆེ་ཤོས་ཡིན་པ་ལ་མཁས་པ་མང་པོ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་ར་ཤི་ཡ་ལ་རྡུལ་ཕྲན་གི་ད་ཅི་ཟེར་དགོས་རེད། ནུས་ཚད་འདྲ་དེ་ཡིན་ན་དཔེ་མི་སྲིད་གི་ད་ཆེན་པོ་མོ་གི་དང་འཛམ་བུ་གླིང་ནང་ལོགས་ནས་ཨ་མི་རི་ཀ་དང་ཁོ་གཉིས་ད་ཆེ་ཤོས་ཡིན་པ་བཤད་ནི་ལེ་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་རྒྱབ་ཡ་འདྲ་ཅིག་ད་གནས་ཚུལ་བྱུང་བ་ཡིན་ན། ད་དེ་ཡུ་ཁུ་རེན་ཙམ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ལས་པ་གི་ད་ཅི་ཟེར་དགོས་རེད་ཅིག་ཉེན་ཁ་ཆེན་པོ་ཅིག་རང་བཞིན་ཆགས་ཀྱི་ཡོད་པ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་དེ་འདྲའི་ཅིག་མ་ཡོང་ཡ་དང་འགོག་ཐབས་དེ་སྔོན་ལ་ཨ་ནི་ཅིག་དམག་འཁྲུག་མཇུག་སྒྲིལ་གྱི་གཙོ་བོ་གི་ཐོག་ནས་ཨ་ནི་ཅིག་བརྒྱུད་ལྡན་གྱི་གནས་ཚུལ་ཙམ་མ་ཟད་པའི་གི་ད་གསང་བའི་ལས་ཁུངས་ཀྱི་དམིགས་བསལ་གྱི་ཆེས་མཐོའི་མི་སྣ། དེ་གི་གཙོ་འཛིན་དེ་འདྲ་ཕི་ནང་འགྲོ་རྒྱུ་དེ་གསང་བའི་གི་ཐོག་ནས་དམིགས་བསལ་གྱི་གནད་དོན་མང་པོ་དེ་ལས་ཀྱང་ཞིབ་ཕྲ་ཆེ་བའི་གི་ཡོད་པ་དང་། དེ་དེ་འདྲ་གི་ཐོག་ནས་ཨ་ནི་དམག་འཁྲུག་དེ་མཇུག་སྒྲིལ་ཐོག་དང་ཨ་རི་དང་ཁོ་གཉིས་ཀྱི་འབྲེལ་བ་ཡར་གཏོང་རྒྱུ། ད་གང་ལྟར་དེ་འདྲའི་གནད་དོན་མང་པོ་ལ་བརྟེན་ནས་སོང་རེད་ཟེར་ཡ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་འདྲའི་རྗེས་ཤུལ་གནས་ཚུལ་སོགས་ང་ཚོ་ཉག་ཐག་ཏུ་ཡང་རོགས་བྱུང་རྒྱུ་དང་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་སོང་འདུག་དེ་འདྲ་ཡིན་འདུག་ཅེས།